གི་རྣམ་གཞག་མི་རུང་བའི་དོན་དུ་འདོད་དོ། ད་དེར་ད། སྒོམ་སྤང་ཉོན་མོངས། རེད་སོང་ཡ། སྒོམ་སྤང་ཉོན་མོངས་ད་ཉོན་སྒྲིབ་ལྷན་སྐྱེས་ཟེར་གི་རེད་དོ། ཉོན་སྒྲིབ་ལྷན་སྐྱེས་ཆེན་པོ་སྐོར་གསུམ་འབྲིང་སྐོར་གསུམ་མ་གཏོགས་ཆུང་ངུའི་སྐོར་གསུམ་རྣམ་གཞག་འདོད་གི་མ་རེད། འདོད་ན་ད་གིན་གཉིས་པ་ནས་བདུན་པའི་བར་དུ་ཆེ་འབྲིང་དྲུག་གི་སྤང་བྱ་སྤང་ཚུལ་ལ་མ་གཏོགས་བཤད་མི་འདུག་བ། ཆུང་ངུའི་སྐོར་གསུམ་སྤང་བྱ་སྤང་ཚུལ་བཤད་མི་འདུག་བ་ཟེར་ན། འདྲ་པོ་འདྲ་ཞིག་འདུག་བ། ཨོ་དེ། ཁ་ཅིག་དང་པོ་གི་དེ་གཅིག་ཁ་ཅིག་གཉིས་པ་ག་ལ་ཟེར། ཡང་འགའ་ཞིག་ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་འབྲིང་གི་ཆུང་ངུ་ཕྲ་རགས་གཉིས་སུ་ཕྱེ་ནས། རགས་པར་རྨི་ལམ་སྔོན་དུ་མ་སོང་བའི་ས་བདུན་པའི་རྣམ་གྲོལ་ལམ་ནས་སྤང་། ཕྲ་མོ་ས་བདུན་པའི་གི་སྐད་ཅིག་ཐ་མའི་བར་ཆད་མེད་ལམ་གྱིས་དངོས་སུ་སྤང་ཞིང་། ས་བརྒྱད་པ་ཐོབ་མ་ཐག་པའི་བར་ཆད་མེད་ལམ་གྱིས་ཟད་པ་སྤང་ཞིང་ཤེས་བྱ། ད་ས་བདུན་པའི་ས་བརྒྱད་པ་ཐོབ་མ་ཐག་པའི་བར་ཆད་མེད་ལམ་གྱིས་ཟད་པ་སྤང་ཞིང་ཤེས་བྱ་ནོན་པར་བྱེད། ད་དང་པོ་མི་འཐད་དེ། དང་པོ་དེ་ལ་ཡང་ང་ཚོ་ཉོན་སྒྲིབ་ལྷན་སྐྱེས་ཆུང་ངུའི་སྐོར་གསུམ་གྱི་ཁྱད་པར་ཤེས་ཀྱི་མ་རེད་ཟེར་ཡ་དེ་ཡིན་པ། མི་ལེགས་ཏེ། ཡ། ཉན་ཐོས་ཀྱི་སྒོམ་ལམ་ཆེན་པོ་སྐོར་གསུམ་ཡོད་པས། སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་ཡང་སྤང་བྱ་འདོད་དགོས་ལ། ཆེན་པོ་སྐོར་གསུམ་ཡོད་ན་འབྲིང་སྐོར་གསུམ་དང་ཆུང་ངུའི་སྐོར་གསུམ་ཡོད་དགོས་རོ། མཚུངས་པའི་ཕྱིར་དེ་ལ་དགོས་ཏེ། དེ་འདོད་ཕྱིན་ཆད་ད་ཉོན་མོངས་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་འདོད་ཕྱིན་ཆད་ལ་ཡང་། ཨ་ནི། དེ་ཐེག་ཆེན་གྱི་ལམ་དུ་སྤང་བའི་གི་སྤང་གཉེན་ཁས་མ་བླངས་ན། ད་ཐེག་ཆེན་གྱི་ལམ་གྱིས་མ་སྤངས་ན། ཨ་ནི་རྨི་ལམ་སྔོན་མ་སོང་ན། རྨི་ལམ་སྔོན་མ་སོང་རེད་བ། ཅེས་ནི་སྤང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་སོང་ཙང་དེ་སྐོར་གསུམ་སྤངས་པའི་ངོ་བོ་ཉིད་སྐུ་ཡང་། ག་རེ་ཟེར། ངོ་བོ་ཉིད་སྐུ་ཡང་མེད་པར་ཆགས་འགྲོ་གི་རེད། ཐེག་ཆེན་གྱི་ལམ་གྱི་སྤང་བྱ་ཁས་མ་ལེན་ན། སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་སྤངས་པའི་གི་ངོ་བོ་ཉིད་སྐུ་ཅིག་མེད་པར་ཐལ། དེ་མེད་ན་སངས་རྒྱས་འཕགས་པ་ལ་ཡང་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་མ་ཡིན་པར་ཐལ། སངས་རྒྱས་འཕགས་པ་ལ་ཉེས་སྐྱོན་ཀུན་ཟད་པ་དང་ཡོན་ཏན་ཀུན་ལྡན་པ་བཞག་དཀའ་བའི་ཕྱིར། དཀའ་བ་དང་། སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ། ཉོན་སྒྲིབ་ལྷན་སྐྱེས་ཡིན་པ་ཆུང་ངུའི་སྐོར་གསུམ་དེ་སྤངས་མེད་པའི་ཕྱིར། འོ་དེ་ལ་ཡོད་ན་ཡོད་རེད། ཆེན་པོ་སྐོར་གསུམ་ཡིན་ཟེར་ན་འབྲིང་སྐོར་གསུམ་ཡོད་རེད། འབྲིང་སྐོར་གསུམ་ཆུང་ངུའི་སྐོར་གསུམ་ཡོད་དགོས་རེད། ཡོད་ན་དེ་སྤང་གཉེན་ལ་ཐེག་ཆེན་གྱི་ལམ་གྱི་སྤང་གཉེན་ལ་མ་བཤད་ན་སངས་རྒྱས་འཕགས་པ་སྐྱོན་ཀུན་ཟད་ཆགས་མ་སོང་། དེ་འགལ་འགྲོ་གི་འདུག་དེ་ལ། གཉིས་པ་ཡང་མི་འཐད་དེ། སྐྱོན་སྔ་མ་འཇུག་པ་གཞི་བཅས་པ་ལ་ས་བདུན་པའི་བར་ཆད་མེད་ལམ་ཡིན་ན། རང་གིས་དངོས་སུ་དྲངས་པའི་ས་བདུན་པའི་རྣམ་གྲོལ་ལམ་བཞག་དགོས་ཀྱི་ཡོད་རེད། འོ་དེ། ས་སོ་སོ་གི་སྐབས་ཀྱི་བར་ཆད་མེད་ལམ་ཡོད་ན་ས་སོ་སོའི་སྐབས་རྣམ་གྲོལ་ལམ་བཞག་དགོས་རེད། འོ་དེར་ད། ད་མེད་ས་ག་རེ་ཡོད་རེད་ཟེར་ན་ས་10་པ་མ་གཏོགས་པའི། ས་10་པའི་རྒྱུན་མཐའ་བར་ཆད་མེད་ལམ་གྱི་རྣམ་གྲོལ་ལམ་དེ་ས་10་པ་མ་རེད་བ། ཁོ་རྣམ་མཁྱེན་ཡང་བཞག་དགོས་རེད། དེ་མ་གཏོགས་པའི་གི་ས་སོ་སོ་གི་དཔེར་ན་ས་དང་པོའི་གི་མཐོང་ལམ་བར་ཆད་མེད་ལམ་བཞག་ས་དང་པོའི་མཐོང་ལམ་རྣམ་གྲོལ་ལམ་བཞག་དགོས་རེད། ས་གཉིས་པའི་སྒོམ་ལམ་གྱི་བར་ཆད་མེད་ལམ་བཞག་ཟེར་ན་ས་གཉིས་པའི་གི་སྒོམ་ལམ་རྣམ་གྲོལ་ལམ་བཞག་དགོས་རེད། ད་ས་10་པའི་གི་ཐ་མ་བར་ཆད་མེད་ལམ་དེ་གི་རྣམ་གྲོལ་ལམ་དེ་མ་གཏོགས་པའི་གི། གཞན་རྣམས་ཀྱི་སྐད་ཅིག་མ་ཐ་མ་བར་ཆད་མེད་ལམ་དུ་བཤད་པ་མི་འཐད་པས་སོ། སྐད་ཅིག་མ་ཐ་མ་དེ་ལ་བར་ཆད་མེད་ལམ་བཤད་ན་འགྲིག་གི་མ་རེད་བ། འོ་ད་འདུག་སེ། བར་ཆད་མེད་ལམ་མ་བཤད་དེ། ས་སོ་སོའི་སྐད་ཅིག་མ་ཐ་མ་དེ་ད་ནི་རྒྱུན་མཐའ་བར་ཆད་མེད་ལམ་ནི་ས་10་པའི་ཐ་མ་དེ་རྒྱུན་མཐའ་བར་ཆད་མེད་ལམ་རེད། དེ་བཤད་དགོས་རེད་བ། གཞན་ས་སོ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 ་གི་སྐད་ཅིག་མ་ཐ་མ་དེ་མཉམ་གཞག་ཙམ་པོ་བ་བཞག་དགོས་རེད། མཉམ་གཞག་ཙམ་པོ་བ་བཞག་དགོས་རེད་བ། མཉམ་གཞག་ཙམ་པོ་བ་མ་གཏོགས་བར་ཆད་མེད་ལམ་བཞག་གི་མ་རེད་བ། འོ་ད་དེ་གི་སྤང་བྱ་དངོས་གཉེན་ག་དུས་བཤད་ཟིན་དེ་ནི་ས་རང་རང་གི་འཕོས་འགྲོ་བ་རེད། ས་གོང་མ་གོང་མ་ལ་འཕོས་འགྲོ་བ་བྱས་ན་ས་ནས་ས་འཕོས་དུས་ག་རེ། མཉམ་གཞག་མཉམ་གཞག་འཕོ་བ་ཟེར་དེ་ལབ་གི་ཡོད་རེད་བ། འོ་ད་དེ་རེད། བྱས་ཙང་མི་འཐད་པས་སོ། ཕྱི་མ་འདི་དཔེ་མཚོན་ན་ས་དྲུག་པའི་རྗེས་ཐོབ་ལ་གནས་པའི་སེམས་དཔའ་དེ་གི་ད་དེ་རེད་ད། ས་དྲུག་པའི་རྗེས་ཐོབ་ལ་གནས་པའི་སེམས་དཔའ་དེ་གི་བདེན་འཛིན་ལྷན་སྐྱེས་འབྲིང་གི་ཆུང་ངུ་སྤང་བའི་ཕྱིར་དུ་ཆོས་ཉིད་ལ་ཡང་མངོན་སུམ་དུ་མཉམ་པར་བཞག་པ་ན། སྐད་ཅིག་མ་དང་པོ་དེ་གི་མཉམ་གཞག་ཙམ་པོ་བར་སྤང་བྱ་དེའི་དངོས་ཀྱི་གཉེན་པོ་བྱེད་མི་ནུས་པས། ས་དྲུག་པ་རང་གི་ཡེ་ཤེས་སོ་ན་གནས་ཤིང་། ས་དྲུག་པའི་ཡེ་ཤེས་ད་ག་རང་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་རེད། སྤང་བྱ་བཟོད་པ་ཡང་མེད་པས་བར་ཆད་མེད་ལམ་མ་རེད། ད་སྐད་ཅིག་གཉིས་པ་ནི། ཁོ་ག་རེ་རེད། ཨོ་དངོས་གཉེན་བར་ཆད་མེད་ལམ། ད་ལྟ་ང་ཚོ་ག་རེ་ལབ་ཡིན་པ། འབྲིང་གི་སྐོར་གསུམ་གྱི་ཆུང་ངུ་དེ་ཡིན་པ། འབྲིང་གི་སྐོར་གསུམ་ནི་འབྲིང་གི་ཆུང་ངུ་དེ་མ་རེད་པས། འབྲིང་གི་ཆུང་ངུ་དེ་གི་དངོས་གཉེན་ག་དུས་ཁོ་སྟོང་ཉིད་མངོན་སུམ་རྟོགས་པའི་ཡིན་པ་ཞིག་བཞག་ལ། དེའི་དངོས་གཉེན་ག་དུས་བྱས་སོང་ན་ད་ཁོ་ག་རེ་ཆགས་སོང་། ས་བདུན་པའི་བར་ཆད་མེད་ལམ་ཆགས་སོང་། འོ་དེར་ད། སྐད་ཅིག་གཉིས་པ་ནི་ས་བདུན་པའི་བར་ཆད་མེད་ལམ་ལ་བཞག་དགོས་པ་ལྟ་བུ་སྟེ། ས་འོག་མ་ནས་འོག་མ་ནས་ས་གོང་མ་གོང་མ་འཕོ་བའི་ཚེ་མཉམ་གཞག་ནས་མཉམ་གཞག་ཏུ་འཕོ་བ་ངེས་པ་ལས་སོ། དེར་ད། ཡང་ཁ་ཅིག་གིས་བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་གསུམ་གྱི་དངོས་གཉེན་དུ་གྱུར་པའི་ས་བརྒྱད་པའི་བར་ཆད་མེད་ལམ་ངོ་བོ་ཐ་དད་པ་གསུམ་དང་། ཡང་ད་རེས་ད་ང་ཚོ་དེར་ད། ད་གིན་ང་ཚོ་ཞུས་ཚར་ཡིན་པ། བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་གསུམ་གྱི་དངོས་གཉེན་བར་ཆད་མེད་ལམ་གཅིག་ཅིག་ཅར་དུ་བཞག་དགོས་རེད། དཔེར་ན་ང་ཚོ་ཐེག་ཆེན་པ་དང་གཅིག་གིས་མཐོང་སྤང་། བདེན་བཞི་མཐོང་སྤང་ཡོད་རེད་བ། སྡུག་བསྔལ་མཐོང་སྤང་། ཀུན་འབྱུང་མཐོང་སྤང་། འགོག་པ་མཐོང་སྤང་། ལམ་མཐོང་སྤང་གི་དངོས་གཉེན་བར་ཆད་མེད་ལམ་གཅིག་བཞག་གི་རེད་མ་གཏོགས་ངོ་བོ་ཐ་དད་པ་བཞི་བཞག་གི་རེད་པས། བཟོད་པ་བརྒྱད་དེ་ངོ་བོ་གཅིག་བཞག་ག་རེད། ཤེས་པ་བརྒྱད་དེ་ངོ་བོ་གཅིག་བཞག་གི་རེད་བ། བཟོད་པ་བརྒྱད་བར་ཆད་མེད་ལམ་ལྡོག་པ་བཞི་རིམ་པ་དེ་ངོ་བོ་གཅིག་བཞག་གི་རེད་བ། འོ་དེ་ནང་བཞིན་གྱི་བདེན་འཛིན་ཆུང་ངུའི་ཆུང་ངུ་གི་ག་རེ་ཟེར་སོང་། དངོས་གཉེན་བར་ཆད་མེད་ལམ་ས་བརྒྱད་པའི་ཡེ་ཤེས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཤེས་ཀྱི་ཡོད་རེད་བ། མ་གཏོགས་ངོ་བོ་ཐ་དད་བཞག་ཡ་མེད། ཁ་ཅིག་ངོ་བོ་ཐ་དད་བཞག་ལ་འདི། འོ་དེ་མི་འཐད་དེ། ངོ་བོ་ཐ་དད་པ་གསུམ་དང་དེ་གསུམ་གྱིས་དངོས་སུ་དྲངས་པའི་གི་ས་བརྒྱད་པའི་རྣམ་གྲོལ་ལམ་ཡང་ངོ་བོ་ཐ་དད་པ་གསུམ་བཞག་གི་ཡིན་ཟེར། དེའི་རྗེས་སུ་ཤེས་སྒྲིབ་དངོས་སུ་སྤོང་བྱེད་ཀྱི་འགོ་རྩོམ་པ་ཡིན་པར་གསུངས་པ་ཡང་མི་འཐད་དེ། ཧ་ཅང་ས་བརྒྱད་པའི་བར་ཆད་མེད་ལམ་རྣམ་གྲོལ་ལམ་མང་བའི་སྐྱོན་དུ་འགྱུར་བའི་ཕྱིར་རོ། དེ་བྱས་ན་ས་བརྒྱད་པའི་བར་ཆད་མེད་ལམ་དེ་ལ་ང་ཚོ་བྱས་ན་ཐོག་མ་བར་ཆད་མེད་ལམ་གཅིག་དང་ཐ་མ་བར་ཆད་མེད་ལམ་གཉིས་མ་གཏོགས་བཞག་གི་ཡོད་མ་རེད། ད་ཁོ་ལ་ཐོག་མ་བར་ཆད་མེད་ལམ་དེ་ལ་ཆུང་ངུའི་སྐོར་གསུམ་གྱི་བར་ཆད་མེད་ལམ་ངོ་བོ་ཐ་དད་པ་གསུམ་བཞག་ན་ས་མང་པོ་ད་ག་ཚོད་ལྔ་ཙམ་རེད་འགྲོ་གི་འདུག་བྱས་ཙང་ཧ་ཅང་མང་བའི་སྐྱོན་ཡོད་རེད་འདིར་དང་། ད་རང་ལུགས་ག་རེ་རེད་ཟེར་ན་འདིར་ད། རང་གི་ལུགས་ནི་རྨི་ལམ་སྔོན་མ་གསུམ་གྱི་ས་བརྒྱད་པ་ཐོབ་མ་ཐོབ་པའི་བར་ཆད་མེད་ལམ་གཅིག་པུ་དེ་ཉིད་ཀྱིས་འདི། བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་གསུམ་ཀ་ཡིས་དངོས་སུ་སྤོང་ཞིང་། དེ་དངོས་སུ་གྲོལ་བའི་རྣམ་གྲོལ་ལམ་ཡང་དངོས་སུ་འདྲེན་པ་དང་། དེའི་རྗེས་སུ་ཤེས་སྒྲིབ་སྤོང་བར་བྱེད་པ་ཡིན་ཏེ། བར་ཆད་མེད་ལམ་དེ་ཡིས་དེ་ཉིད་ས་འོག་མ་རྣམས་ཀྱི་བར་ཆད་མེད་ལམ་ལ་སྤང་བྱ་སྤོང་བའི་ནུས་པ། ཨ་ནི་ག་རེ་ཟེར། ཆེ་བའི་སྒོ་ནས་ཡིན་པའི་ཕྱིར་རོ། དཔེར་ན་ད་ཁ་སང་ང་ཚོ་འདི་ཞུས་ཚར་ཡིན་པ། སྔགས་ཀྱི་ཐེག་པའི་གི་རིམ་པ་བཞི་པའི་དོན་གྱི་འོད་གསལ་སྐད་ཅིག་མ་གཅིག་གིས་ད་སྔགས་ནང་དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་ལ་ཡ། སྔགས་བླ་མེད་ལ་ཞུགས་མཁན་དེ་ལ་ཡ། ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་མཐོང་ལམ་བར་ཆད་མེད་ལམ་རེད་ཟེར་ལབ་ཚར་ཡིན་པ། དེ་གིས་བདེན་འཛིན་ཀུན་བརྟགས་དང་བདེན་འཛིན་ལྷན་སྐྱེས་གཉིས་ཀ་ཅིག་ཅར་དུ་སྤང་ནུས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ཏེ་ཁོ་ལ་ཡ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་ད་ག་རེ་རེད། ཚོགས་ཀྱི་ནུས་པ་ནི་མ་སོང་ནས། རིམ་པ་གསུམ་པའི་སྒྱུ་ལུས་དེ་དུས་ཐོག་ཏུ་སླེབས་ཚར་བ། ཅེས་དེ་སླེབས་ཐུབ་པ་ཡིན་ཙང་དེ་གིས་ད་རིམ་པ་བཞི་པའི་དོན་གྱི་འོད་གསལ་མཐོང་ལམ་བར་ཆད་མེད་ལམ་སྔགས་བླ་མེད་དང་པོ་ནས་ཞུགས་མཁན་མཐོང་ལམ་བར་ཆད་མེད་ལམ་དེ་ག་རང་གཅིག་གིས་བདེན་འཛིན་ཀུན་བརྟགས་དང་བདེན་འཛིན་ལྷན་སྐྱེས་ཚང་མ་ཡང་དུ་སྤང་ཐུབ་གོ། དེ་ནང་བཞིན་བྱས་ནས་ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་དེ་གིས་ཡང་བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་གསུམ་ཅིག་ཅར་དུ་སྤང་ཡག་གི་ནུས་པ་ཐོབ། ཁོ་ལ་ནུས་པ་ཡོད་རེད། སྤང་ཡག་ཡོད་རེད། དཔེར་ན། སྔགས་བླ་མེད་སྐབས་ཀྱི་རིམ་པ་བཞི་དོན་གྱི་འོད་གསལ་གྱིས་སྐད་ཅིག་མ་གཅིག་གིས་བདེན་འཛིན་ཀུན་བརྟགས་ལྷན་སྐྱེས་གཉིས་ཀ་ཅིག་ཅར་དུ་སྤངས་པ་ནང་བཞིན་རེད། དེ་ལྟར་བྱས་ན་རྣམ་བཤད་ལས་ཉོན་མོངས་པ་ཐམས་ཅད་མ་ཟད་ཀྱི་བར་དུ་ཤེས་སྒྲིབ་མི་སྤང་བའི་ཕྱིར་ཤེས་སྒྲིབ་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཞེས་གསུངས་པ་ཡང་ལེགས་པར་དྲངས་པར་འགྱུར་རོ། ད་ལུང་དེ་དོན་དག་ཏག་ཏག་རེད་ཨ་སོང་། ད་ས་བརྒྱད་པའི་ཐོག་མ་བར་ཆད་མེད་ལམ་དེ་གིས་བདེན་འཛིན་ཆུང་ངུའི་སྐོར་གསུམ་སྤངས་འགྲོ་དུས། ཉོན་མོངས་པ་ཐམས་ཅད་སྤངས་ཚར་སོང་བ། ད་ས་བརྒྱད་པ་ཐ་མ་བར་ཆད་མེད་ལམ་དེ་གིས་ཤེས་སྒྲིབ་སྤང་ཡག་འགོ་བཙུགས་ཡོང་གི་འདུག་བ། དེར་ད། ད་འདི་འོག་ཏུ་ག་ད་གི་ཀློག་ཚར་ད། འདུག་སེ། ད་གཉིས་ད་ལྟ་ཡང་ང་ཚོ་ཁ་སང་དེའི་སྐོར་ལ་ཅིག་ཞུས་ཡིན་པ། འོ་ན་ཤེས་སྒྲིབ་ག་རེ་ལ་བཞག་དགོས་རེད་ཟེར་ན། ཡ་ཤེས་སྒྲིབ་ག་རེ་ལ་བཞག་སོང་། བདེན་འཛིན་གྱི་བག་ཆགས་ལ་བཞག་གི་རེད། བདེན་འཛིན་ལ་བག་ཆགས་ལ་བཞག་པ་ཡིན་ན་ཁ་སང་ང་ཚོ་ལབ་ཡིན་པ། བདེན་འཛིན་གྱི་བག་ཆགས་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཤེས་སྒྲིབ་ཡིན་པས་ཁྱབ་ཀྱི་མ་རེད། ག་རེ་བཞག་སོང་། ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཤེས་སྒྲིབ་རེད་པས་ཟེར་ན། འོ་བདེན་འཛིན་གྱི་ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཤེས་སྒྲིབ་མ་ཡིན་ཏེ། འོ་དེ་ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཤེས་སྒྲིབ་མ་རེད། ཅེས་སོ། འོ་དེ་ཉོན་སྒྲིབ་ལ་བཞག་དགོས་རེད། བྱས་ན་བག་ཆགས་དེ་ལ་ཡང་ས་བོན་ཡིན་ངེས་ཀྱི་བག་ཆགས་གཅིག་དང་ས་བོན་མ་ཡིན་གྱི་བག་ཆགས་གཉིས་སུ་ཕྱེ་ནས་ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཤེས་སྒྲིབ་མ་ཡིན་གྱི། ས་བོན་མ་ཡིན་གྱི་བག་ཆགས་དེ་ཤེས་སྒྲིབ་ལ་བཞག་དགོས། དེ་ག་ཚོད་དགོངས་པ་རེད་ཟེར་ཡ། ལུང་ག་ཚོད་ལབ་སོང་། ཁ་སང་ང་བསྟན་ཚར་ཡིན་པ། ཡ་ཀློག་ཤོག་དེ། དེ་ཡང་ཅེས་ལབ་ཤེས་བྱ་ཞུ། ཉིས་བརྒྱ་ག་ཚོད། 239 ཡ། ཨོ། ཀློག་ད་ཁྱོད་རང་ཀློག་ཡ། ཉོན་མོངས་པའི་ས་བོན་ལ་བག་ཆགས་སུ་བཞག་པ་གཅིག་དང་། ཉོན་མོངས་ཀྱི་ས་བོན་མིན་པའི་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འཇོག་པ་ནི་ཕྱི་མ་སྟེ། དེ་ཡང་མགོ་ཚོས་དགོས་འདུག་བ། ཡ། ཉོན་མོངས་པ་ས་བོན་ལ་བག་ཆགས་ཡིན་ངེས་གཅིག་དང་། ཉོན་མོངས་པའི་ས་བོན་མ་ཡིན་གྱི་བག་ཆགས་ཡིན་ངེས་གཉིས་བཞག་ནས། བྱས་ཙང་ས་བོན་མ་ཡིན་གྱི་བག་ཆགས་དེ་ཤེས་སྒྲིབ་བཞག་དགོས་རེད། ད་དེ་ལ་ས་བོན་ཡིན་ངེས་ཀྱི་བག་ཆགས་དང་ས་བོན་མ་ཡིན་གྱི་བག་ཆགས་གཉིས་ཀྱི་ཁྱད་པར་ག་རེ་ཤེས་ཀྱི་རེད། ཁྱད་པར་ཤེས་དགོས་འདུག་དེང་ད་ཚོད་བཏང་ཡང་ཅི་ལས་ཚར་སོང་བ། ས་བོན་ཡིན་ངེས་ཀྱི་བག་ཆགས་ཟེར་བདེན་འཛིན་གྱི་བག་ཆགས་དེ་རེད་བ། བདེན་འཛིན་གྱི་བག་ཆགས་རེད་ལ། ས་བོན་མ་ཡིན་གྱི་བག་ཆགས་དེ་ཡང་བདེན་འཛིན་གྱིས་བཞག་པའི་བག་ཆགས་རེད། ཡིན་ན་ཡང་ད་བདེན་འཛིན་གྱི་ས་བོན་མ་ཡིན་པའི་རྒྱུ་མཚན་ག་རེ། དེ་ས་བོན་ཡིན་མཁན་དེ་མ་ཡིན་གྱི་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་རེད། གཅིག་བཏང་དགོས་རེད། གཉིས་ལ་ཡ་འོ་ན་ཡ་ག་རེ་ཟེར་སོང་། བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ལ། བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ལ་ཤེས་སྒྲིབ་ཡིན་པས་མ་ཁྱབ་པར་ཐལ། དེས་ན་བདེན་འཛིན་གྱིས་བཞག་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་བཞག་པ་མ་ཡིན་པར་ཐལ། དེ་ལ་ཤེས་སྒྲིབ་བཞག་པ་མ་ཡིན་ཟེར་ན་བཞག་པ་ཡིན་པར་ཐལ། ལེགས་བཤད་སྙིང་པོ་ལས། ཡང་ལེགས་བཤད་སྙིང་པོ་168། འདི་འདྲ་གཏོང་དགོས་ད། དོགས་གཅོད་ཅེས་བྱ་འདི་ནི་ཕར་ངེས་འགྲོ་གི་རེད་བ། 168་ལས་འདི། ད་གིན་ང་ཚོས་འཇུག་པ་རང་འགྲེལ་གྱི་ལུང་། འོ་ན་བཤེས་སྤྲིང་དེ་གང་ཞེ་ན། འཇུག་པ་རང་འགྲེལ་གྱི་ལུང་དེ་མར་དྲངས་ནས། ཞེས་གསུངས་པ། ཞེས་གསུངས་པ་འདི་ལས་གསལ་བའི་ངོས་འཛིན། ཨ་ནི་ག་རེ་ཟེར་སོང་། ངོས་འཛིན་ལུགས་འདིའི་སྐོར་དང་ཡབ་སྲས་ཀྱི་གཞུང་རྩོད་མེད་ལས་མ་བྱུང་ཞེས་དང་། བཤེས་སྤྲིང་ངོས་འཛིན་ད་ལྟ་ང་ཚོ་འཇུག་པ་རང་འགྲེལ་གྱི་ལུང་འདི་ལས་ལྷག་ག་ཅིག་མི་འདུག་བྱས་ན་དེ་མར་དྲངས་ནས་ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དང་ནི་དེར་འདུའོ། ཞེས་གསུངས་པས། ཡང་ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་མ་ཡིན་པར་ཐལ། ཡིན་པར་ཐལ། ལེགས་བཤད་སྙིང་པོ་ལས་ནི། ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་འདུག་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དང་ནི་དེར་འདུའོ། ཞེས་གསུངས་པའི་ཕྱིར། འོ་འདིར་ད། གཉིས་ནི་ད་ལྟ་ང་ཚོ་བདེན་འཛིན་གྱི་ཤེས་སྒྲིབ་འདི་ལ་བདེན་འཛིན་གྱི་བག་ཆགས་ཡིན་པས་ཁྱབ་པའི་ཕྱིར། དེ་ཡང་ག་རེ་ལབ་སོང་། ས་བོན་མ་ཡིན་གྱི་བག་ཆགས་དེ་བཞག་དགོས་པས་ཁྱབ་པའི་ཕྱིར། ཨ་རེད། ཤེས་སྒྲིབ་འདི་ལ་ག་རེ་ལབ་སོང་། བདེན་འཛིན་གྱི་ཤེས་སྒྲིབ་ཀྱི་བག་ཆགས་ཟེར་ན་འདྲ། བདེན་འཛིན་གྱི་བག་ཆགས་དེ་ཡིན་པས་ཁྱབ། བག་ཆགས་དེ་ཡང་ས་བོན་མ་ཡིན་གྱི་བག་ཆགས་ཡིན་པས་ཁྱབ་པའི་ཕྱིར། རེད་བ། ཁྱབ་ཀྱི་ཡོད་ན། ཡང་བག་ཆགས་ཡིན་པས་ཁྱབ་ཀྱི་ཡོད་ན། འོ་ན་འདི་ལབ་དགོས། ལམ་རིམ་ཆེན་པོའི་གི་ལུང་དེ། གཉིས་སྣང་འཁྲུལ་པ། རང་བཞིན་མེད་བཞིན་དུ་རང་བཞིན་གྱིས་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཆོས་ཅན། ཡ། ཤེས་སྒྲིབ་མ་ཡིན་པར་ཐལ། གཉིས་སྣང་འཁྲུལ་པ་ཟེར་དུས་ག་རེ་ལ་གོ་དགོས་རེད། བདེན་འཛིན་ལ་གོ་དགོས་རེད། རང་བཞིན་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བའི་གཉིས་སྣང་གི་འཁྲུལ་པ་དེ་ཆོས་ཅན། ཤེས་སྒྲིབ་མ་ཡིན་པར་ཐལ། འོ་འདིར། ཡིན་པར་ཐལ། ལམ་རིམ་ཆེན་མོ་ལས་ནི། ལམ་རིམ་ཆེན་མོ་ཤོག་གྲངས་748། འོ་ན་འདས་པའི་ལུགས་ཀྱི་ཤེས་སྒྲིབ་གང་ལ་བཤད་སྙམ་ན། ཤེས་སྒྲིབ་ནི། ཐོག་མ་མེད་པ་ནས་རང་བཞིན་ཡོད་པར་ག་རེ་ཟེར་སོང་། རང་བཞིན་གྱིས་ད་ནི་འདི་མ་ལུང་དེ་ཡག་པོ་མཐོང་གི་ཡོད་མེད་ན་ག་རེ། རང་བཞིན་ཡོད་པར་ནི་ཞེན་པ་ཟེར་མི་འགྲོ། ཡ་ང་ཚོ་དགོངས་པ་ལམ་རིམ་ཆེན་མོ་ཁོ་རང་མ་བལྟས་བཞག་ན་ཡག་འདུག་ཡ། ལམ་རིམ་ཆེན་མོ་ག་བ་འདུག་ལམ་རིམ་ཆེན་མོ་ཁོ་རང་མ་ཀློག་ན། འོ་ན་འདས་པའི་ལུགས་ལ་ཤེས་སྒྲིབ་གང་ལ་བཤད་སྙམ་ན། ཤེས་སྒྲིབ་ནི་ཐོག་མ་མེད་པ་ནས་རང་བཞིན་ཡོད་པར་ཞེན་པ་ད་ག་རང་རེད་བཞིན་ཏེ། དངོས་པོ་ལ་དངོས་པོར་ཞེན་པའི་དགོངས་གཞི་གི་སེམས་རྒྱུད་ལ་བག་ཆགས་བརྟན་པར་བཞག་པས། བག་ཆགས་ཀྱི་དབང་གིས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ། འཇུག་འགྲེལ་ལས་ལུང་དྲངས་ཀྱི་འདུག་འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་འདི། རང་བཞིན་མེད་བཞིན་དུ་རང་བཞིན་གྱིས་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་གསུངས་ཀྱི་འདུག་གཉིས་སྣང་གི་འཁྲུལ་པ་དེ་བཞག་གི་ན་བདེན་འཛིན་བཞག་ཡ་རོ། བདེན་འཛིན་དེ་ལ་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་ཁྱོན་ནས་མེད་པའི་ཕྱིར། འོ་འདི་ལུང་ག་རེ་རེད། ར་འཕྲོད་སོང་། རྟགས་གསལ་ཅིག་གཏོང་ཡོང་གི་རེད། དེ་ནས་ང་ཚོ་འདི་འོག་འདི་ལ། ད་ལྟ་ང་ཚོས་མཐའ་དཔྱོད་ནང་ལ་བྱས་པ་ཡིན་མིན་འགྲོ། 265། ད་64། ཕལ་ཆེར་65ནང་མར་བྱས་བཞག་ན་འགྲིག་མིན་འགྲོ། 65གི་ནང་ལ་འདི། ད་ཁྱོད་རང་ཚོ་མར་འདི་ནས་མར་ཀློག་ཤོག་ཨ་ཤོག་གུ། འདི་སེམས་བསྐྱེད་གསུམ་པ་གི་དེ་རེད་དོ། སེམས་བསྐྱེད་གསུམ་པ་གི་འདི་རེད། ད་འདི་65གི་གཅིག་ལ་དོ་བ་ཡང་ཁོ་ན་རེ། ཤེས་སྒྲིབ་ཡིན་ན་བག་ཆགས་ཀྱི་སྒྲིབ་པ་ཡིན་མི་དགོས་པར་ཐལ། ཤེས་སྒྲིབ་ཀུན་བཏགས་ཡོད་པའི་ཕྱིར། གསུངས་སོ། དེ་ལྟར་དབང་ཤེས་ལ་གཟུགས་སོགས་བདེན་པར་སྣང་བ་ལྟར་དུ་འཐད་སྙམ་དུ་འཛིན་པའི་བློ་དེ་ཤེས་སྒྲིབ་ཀུན་བཏགས་ཡིན་པའི་ཕྱིར། དེ་ཡིན་པར་ཐལ། རྒྱུད་བླ་མའི་ཊཱི་ཀ་དུ་གསུངས་པའི་ཕྱིར་ཞེ་ན། མ་ཁྱབ་སྟེ། རྗེ་ཡབ་སྲས་གཉིས། རྗེ་ཡབ་སྲས་གཞན་གཉིས་ཀྱིས་ད། ཤེས་སྒྲིབ་ཀུན་བཏགས་མི་བཞེད་པས། རྒྱུད་བླ་མའི་ཊཱི་ཀ་དྲང་དོན་དུ་འགྲེལ་བས་ཆོག་པའི་ཕྱིར། རེད་སོང་ང་། ད་ད་གིན་ཤེས་བྱ་བུམ་ཅན་མ་ལུས་སྲིད་པའི་མ་དེ་ཀློག་མི་དགོས། དེའི་ཐ་མ་དེ་ལ། 265གི་ཐ་མ་དེ་ལ་ཡང་ཁ་ཅིག་བདེན་རྣམ་ཤེས་སྒྲིབ་ཡིན་ཟེར་ན་མི་འཐད་པར་ཐལ་ཟེར་ནི་དེ། འོ་འདི་ད་སེམས་བསྐྱེད་གསུམ་པ་གི་རེད། ད་འདི། རྟོག་པ་ལ་བདེན་གྲུབ་སྣང་བ་ཡང་ཤེས་སྒྲིབ་མ་ཡིན། དབང་ཤེས་ལ་བདེན་གྲུབ་སྣང་བ་ཡང་ཤེས་སྒྲིབ་མ་ཡིན་པའི་ཕྱིར། དང་པོ་དེ་ལྟར་རྟོག་པ་ལ་སྣང་བ་དེ་མ་ཡིན་ཏེ་རྟག་པ་ཡིན་པའི་ཕྱིར། དེ་བདེན་གྲུབ་ཀྱི་དོན་སྤྱི་ཡིན་པའི་ཕྱིར། གཉིས་པ་རྟོག་མེད་ལ་སྣང་བ་མ་ཡིན་ཏེ་གཟུགས་འཛིན་མིག་ཤེས་ལ་གཟུགས་བདེན་གྲུབ་ཏུ་སྣང་བ་ཤེས་སྒྲིབ་མ་ཡིན་པའི་ཕྱིར། དེ་གཟུགས་སྣང་བ་ཤེས་སྒྲིབ་མ་ཡིན་པ་གང་ཞིག་དེ་ལ་གཟུགས་སྣང་བ་ནི་ངེས་པར་བདེན་གྲུབ་སྣང་བས་ཁྱབ་པའི་ཕྱིར། ད་འོ་ན་སྟོང་ཐུན་ཆེན་པོ་ནང་ལོགས་ལ་ཡ། སྟོང་ཐུན་ཆེན་པོ་ཤོག་གྲངས་312ནང་ལ་ཡོད་རེད། འཇུག་ཤེས་དྲུག་ལ་ཡུལ་རང་ངོས་ནས་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་གི་ཆ། བདེན་སྣང་གི་ཆ། གཉིས་སྣང་འཁྲུལ་པའི་ཆ་བདེན་སྣང་དེ་ཤེས་སྒྲིབ་ཡིན་ལབ་བཞག་ཤེས་སྒྲིབ་མངོན་གྱུར་བ་ལབ་བཞག་དེ་དང་འགལ་འགྲོ་གི་འདུག་ཟེར་ན། པཎ་ཆེན་གྱི་ཐུན་མོང་མ་ཡིན་པ་གསུངས་རེད་ད་དེ། ཤེར་ཕྱིན་དག་དང་འདྲ་གི་མ་རེད། སྐྱོན་མེད་དེ། ཤེས་སྒྲིབ་མངོན་གྱུར་བས་ཤེས་སྒྲིབ་གོ་མི་ཆོད་པའི་ཕྱིར། ཤེས་སྒྲིབ་མངོན་གྱུར་བ་ཡིན་ཤེས་སྒྲིབ་མ་ཡིན་ཟེར་གི་རེད། བདེན་སྣང་དེ་ཤེས་སྒྲིབ་མ་རེད། ཧ་གོ་སོང་། རྟག་པ་རེད་བ། ད་ཡང་དགོངས་པ་རབ་གསལ་གྱི་ལུང་གིས་དྲངས་རེད་བ་ན། རྣམ་བཤད་ལས། བག་ཆགས་ཀྱི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ། གཉིས་སྣང་འཁྲུལ་པའི་ཆ་ཟེར་བདེན་སྣང་དེ་རེད་བ། གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཤེས་སྒྲིབ་ཏུ་བསྡུ་བར་གསུངས་པ་མི་འཐད་པར་ཐལ་ལོ་ཞེ་ན། ཅེས་དང་དགོངས་པ་རབ་གསལ་ནང་ལ་གཉིས་སྣང་འཁྲུལ་པའི་ཆ་ཤེས་སྒྲིབ་ནང་ལ་བསྡུས། དགོངས་པ་རབ་གསལ་ཤོག་གྲངས་239་ནང་ལ་ཡོད་རེད། གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དེར་བསྡུའོ་ཟེར་ནས། ཞེས་གསུངས་པས་ཞེ་ན་སྐྱོན་མེད་དེ། ཤེས་སྒྲིབ་ཏུ་བསྡུས་ན་ཤེས་སྒྲིབ་ཡིན་པས་མ་ཁྱབ་པའི་ཕྱིར། སྟོང་ཐུན་ནང་ལོགས་ལ་ཡང་བདེན་སྣང་དེ་ཤེས་སྒྲིབ་མངོན་གྱུར་བ་ཡིན་གསུང་གི་འདུག་བ། དགོངས་པ་རབ་གསལ་ནང་ལོགས་ལ་ཡང་བདེན་སྣང་དེ་ཤེས་སྒྲིབ་ནང་ལ་བསྡུས་གསུང་གི་འདུག་བ། པཎ་ཆེན་གྱིས་ད་ག་རང་ཤེས་སྒྲིབ་ནང་ལ་བསྡུས། ཤེས་སྒྲིབ་མ་ཡིན། ཤེས་སྒྲིབ་མངོན་གྱུར་བ་ཡིན། ཤེས་སྒྲིབ་མ་ཡིན་ཟེར་ལན་དེ་བརྒྱབ་པ་རེད། འོ་ད་འདུག་སེ་གཅིག་བྱས། ད་འོ་ན། བདེན་སྣང་ཤེས་སྒྲིབ་ལ་སྦྱར་བ་ཡིན་ན། ཨ་ནི་ག་རེ་ལབ་ཀྱི་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ། ད་གང་ཞིག་ཤེས་སྒྲིབ་ཡིན་ན་ད་གིན་ས་བོན་མ་ཡིན་པའི་བག་ཆགས་ཡིན་པས་ཁྱབ་ཟེར་སོང་། ཤེས་སྒྲིབ་ཡིན་ན་ག་རེ་ཡིན་པས་ཁྱབ་ལབ་སོང་། ས་བོན་མ་ཡིན་པའི་བག་ཆགས་ཡིན་པས་ཁྱབ་ཟེར་ག་འདུག་ས་བོན་མ་ཡིན་པའི་བག་ཆགས་ཡིན་པས་ཁྱབ། འོ་དེ་ལབ་པ་རེད། ད་དེ་ལབ་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཆོས་ཅན། ཨ་ནི་ག་ལབ་སོང་ཡ། ས་བོན་མ་ཡིན་པའི་བག་ཆགས་ད་མདོར་བསྡུ་ན་ཤེས་སྒྲིབ་ཀྱི་བག་ཆགས་དེ་ཡིན་པར་ཐལ། འདོད་ཟེར་ན་དེ་ཤེས་པ་མ་ཡིན་པར་ཐལ། གསུངས་སོང་ང་། ཤེས་པ་མ་ཡིན་པར་ཐལ། འདོད་ན་ཤེས་པ་ཡིན་པར་ཐལ། ཁོ་མ་རིག་པ་ཡིན་པའི་ཕྱིར། ཡིན་པར་ཐལ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་དཔེར་ན་རང་རྒྱུད་པ་མན་ཆད་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ལ་མ་རིག་པ་ཡིན་པས་ཁྱབ་ཀྱི་རེད་བ། དེ་ཡིན་དུས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཤེས་སྒྲིབ་མ་ཡིན་པར་ཐལ། ཤེས་སྒྲིབ་ཡིན་ན་དེ་ཆོས་ཅན། ཤེས་སྒྲིབ་ཀྱི་བག་ཆགས་མ་ཡིན་པར་ཐལ། ཤེས་སྒྲིབ་བག་ཆགས་ཡིན་པར་ཐལ་ལབ་བྱས་ནས་ཤེས་སྒྲིབ་ཡིན་པའི་ཕྱིར། འོ་དེ། ད་དེ་ལ་ཡ་བྱས་ན་ཡང་། རྗེས་འཇུག་མཁས་པ་ཚོ་གིས་ཨ་ནི། ག་རེ་ཟེར་དགོས་རེད། ཤེས་སྒྲིབ་བརྗོད་པའི་བཤད་པ་ཡོད་གསུང་ཡ་ཤེས་སྒྲིབ་བརྗོད་པའི་བཤད་པ་མེད་གསུང་ཡ་གི་གསུང་སྟངས་མི་འདྲ་གཉིས་ཡོང་གི་རེད། ད་པཎ་ཆེན་བསོད་ནམས་གྲགས་པ་གིས་ལན་ག་རེ་བརྒྱབ་ཡོད་རེད་ཟེར་ན་དེ་ཤེས་སྒྲིབ་བརྗོད་པའི་བཤད་པ་མེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་མ་རིག་པ་མ་རེད། དེ་སོང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ག་རེ་བཞག་ཟེར་ན་བག་ཆགས་དེ་བཞག་གི་རེད། ད་གིན་ང་ཚོ་ས་བོན་མ་ཡིན་གྱི་བག་ཆགས་བརྗོད་པ་འོ་དེ་བཞག་གི་རེད། བྱས་ཙང་འདི་མཐའ་དཔྱོད་ཤོག་གྲངས་263་ནང་ལ་འདུག་བ། འདི་སྟག་འཚེར་ལོ་ཙཱ་བ་གི་རྩོད་པ་དེ་རེད། འདི་ཁྱོད་རང་ཚོ་གི་རྩོད་པ་རེད་ད། སེམས་བསྐྱེད་གསུམ་པ་རེད་ད། གཅིག་ལ་འདུག་བ། ཤེས་སྒྲིབ་ངོས་འཛིན་ལ་ཁ་ཅིག་མཐོང་སོང་། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཤེས་པ་བརྗོད་པའི་ཤེས་སྒྲིབ་ཡིན་ཟེར་ཏེ། དེ་མི་འཐད་པར་ཐལ། ཤེས་པ་བརྗོད་པའི་ཤེས་སྒྲིབ་མེད་པའི་ཕྱིར་ཏེ། ཤེས་སྒྲིབ་ཀུན་བཏགས་མེད་པའི་ཕྱིར་ཏེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ། མ་རིག་པ་ག་ཟེར། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཤེས་པ་མ་ཡིན་པའི་ཕྱིར། དེར་ཐལ། དེ་མ་རིག་པ་མ་ཡིན་པའི་ཕྱིར། ད་པཎ་ཆེན་གྱི་གསུང་དེ་རེད་དོ། དེར་ཐལ། མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་དགོས་པའི་ཕྱིར་དང་། བདེན་འཛིན་གྱི་བག་ཆགས་དེ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་པའི་ཕྱིར། ཅེ་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ན་འདྲ། བདེན་འཛིན་གྱི་བག་ཆགས་ཟེར་ན་གཅིག་པ་རེད། དེར་ཐལ། རྗེ་རིན་པོ་ཆེ་གི་ལུང་དང་། དེ་ལྟར་དུ་རྒྱུ་འབྲས་ཀྱི་ཆེན་པོ་ལས་གསུངས་པའི། རྒྱུ་འབྲས་ཆེན་པོ་ཟེར་དུས་རྗེ་རིན་པོ་ཆེ་གིས་ད་ལྟ་དེ། ག་རེ་ཟེར་དགོས་རེད། ང་ཚོ་གསང་བ་འདུས་པའི་གི་ད་ལྟ། འོ་དེ། ང་ཚོ་དེ་ཡོད་བ། ག་རེ་ཟེར་དགོས་རེད། རྒྱུ་དུས་ནས་འགྲོ་དུས་སྐབས་ལ་ཆོས་ཐོག་སྒང་འགྲོ་དུས་སྐབས་ལ་ཡང་འགྲེལ་པ་ཞེ་དྲག་ཤོད་དགོས་རེད་བ། ཆོས་དང་འགྲེལ་པ་ཞེ་དྲག་གི་ནང་ལ་རྒྱུད་ཀྱི་རྒྱུ་འབྲས་ཀྱི་ཆེན་པོ་ཆིངས་བཏབ་བྱེད་མཁན་ཡོད་རེད་བ། འོ་དེ་ནང་ལ་ཡོད་རེད། ཅེས་དང་འདི་རྟོགས་པ་ཡིན་ན་སྟག་འཚེར་ལོ་ཙཱ་བ་གིས་རྗེ་རིན་པོ་ཆེ་ལ་འགལ་བའི་ཁ་ཆིངས་18་ཀྱི་ནང་ལ་ཁ་ཆིངས་གཅིག་འདི་རེད། འདི་ལན་དེ་ལ་ཡང་པཎ་ཆེན་གྱིས་ལན་ག་རེ་བརྒྱབ་པ་རེད་ཟེར་འདིར་དང་། འདི་རྟོགས་ན་ལོ་ཙཱ་བ་རིང་པས་ད་ཤེས་རབ་རིང་པས་གིས། ཉོན་མོངས་ཅན་མིན་མ་རིག་ཡོད་པ་དང་། ཤེས་པ་བརྗོད་པའི་ཤེས་སྒྲིབ་མེད་པར་འགལ་ཞེས་སྨྲ་བ་ཡང་ལན་ལོན་པར་འགྱུར་རོ་གསུངས་འདུག་བྱས་ན་ལོ་ཙཱ་བ་ག་རེ་གསུངས་པ་རེད་ཟེར་དུས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་གསུང་གི་འདུག་བ། ཡང་ཤེས་པ་བརྗོད་པའི་ཤེས་སྒྲིབ་མེད་དེ་གཉིས་འགལ་འགྲོ་གི་འདུག་ལབ་དགོས་ད། ད་པཎ་ཆེན་བསོད་ནམས་གྲགས་པས་ལན་ག་རེ་བྱས་འགལ་བ་གང་ཡང་ཡོད་མ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་ནས་ཁོ་མ་རིག་པ་མ་རེད། སོང་ཙང་ཤེས་པ་བརྗོད་པའི་ཤེས་སྒྲིབ་ཡོད་དགོས་མི་འདུག་བ། འགལ་བ་ཡོད་མ་ལན་དུ་བདེ་བ་ད་ལན་ལས་ལོན་པར་འགྱུར་རོ་གསུངས་འདུག་འོ་དེ་འདི་རྩོད་པ་ནང་ལ་ཡོད་རེད་ད། ཉོན་མོངས་ཅན་མིན་མ་རིག་ཡོད་པ་དང་ཤེས་པ་ཤེས་སྒྲིབ་མེད་པར་འགལ་ཞེས་སྨྲས་པའི་ལན་ལོན་པར་འགྱུར་རོ་ཟེར་བའི་ལན་དེ་ག་རེ་རེད། ཅེ་ན་པཎ་ཆེན་གྱིས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་དེ་མ་རིག་པ་མ་ཡིན། དེ་ཤེས་སྒྲིབ་ལ་བཞག་དགོས་རེད། དེ་ག་རེ་རེད། བག་ཆགས་ལ་བཞག་དགོས་རེད། འོ་ཤེས་སྒྲིབ་ཀྱི་བག་ཆགས་ལ་བཞག་དགོས་རེད། སོང་ཙང་ཁོ་མ་རིག་པ་མ་རེད། མ་རིག་པ་ཡིན་ན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལོག་ལྟ་དེ་རེད། ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་ཆགས་ཀྱི་རེད། ང་ཚོ་ཡ་གི་སྤྱོད་འཇུག་གི་རྩོད་པ་ཁ་ཐུག་འགྲོ་ཚར་ཡིན་པ། འོ་དེ། ད་ལན་འདིར་འདི། འདི་ཡིན་དུས་ཤེས་ ཤེས་སྒྲིབ་ག་འདྲ་ལ་བཞག་དགོས་ཀྱི་ཡོད་མེད་སྐོར་ལ། ད་ནི་པཎ་ཆེན་གྱི་དེ་ཐུན་མོང་མ་ཡིན་པའི་གི་གསུང་སྲོལ། བཞེད་སྲོལ། འོ་འདི་ཚོ་ལ་བལྟས་དགོས་ཀྱི་འདུག་ཡ། ད་མཚམས་འདི་འདྲ་བཞག་ཞུ།